འོ་སློབ་ཕྲུག་རྣམ་པ་ཚོ་ཁམས་བཟང་། ཨ་ནི་ད་དེ་རིང་གི་སློབ་ཚན་འགོ་བཙུགས་ཡ་ཡིན། ཨ་ནི་སློབ་ཚན་འགོ་བཙུགས་ཡ་ད་ལྟ་སློབ་ཚན་དག་ཡིག་རེད་བ། ཨ་ནི་དག་ཡིག་ད་ཁ་སང་ཞུས་ཚར་བའི་ལྷག་མ་དེ་ཚོ་མར་ཞུ་ཡ་ཡིན། དེ་བཞིན་ད་ང་ཚོ་དེ་རིང་ག་རེ་བྱས་ཟེར་ན་ཚིག་རྐང་། ད་དེ་ཚོ་ཚིག་རྐང་དང་པོ་འདྲ་བོ་ཞིག་བྲིས་ཤོག་ར་བ། དང་པོ་དེ་ཅིག་མར་ཅིག་ཀློག་ར་བ། དེའི་ནང་ནས་གང་འགྲོ་འགྲོ་ཅིག་མར་ཞུ་ཡ་ཡིན། ད་བསྡུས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 ་མར་ཞུ་ནས་འགྲོ་བྱ་ཡིན་ར་བ། དེ་བཞིན་དུ་ད་དང་པོ་ང་ཚོ་ཅིག་ཀློག་བཞག་ར་བ། ད་སྤྱིར་བཏང་ང་ཚོ་ནོར་བང་སྐོར་ལ་བྲིས་ཞོར་རེད་ནས་དེ་ག་ནང་བཞིན་སློབ་དེབ་ནང་ལ་ཡོད་རེད་བ། དེ་བཞིན་ད་ང་ཚོ་ཅིག་དང་པོ་ཅིག་ཀློག་བཞག་གོ། ཡང་ཁོ་ཀློག་སྟངས་མ་ཤེས་པ་དེ་ཚོ་ཡང་ཏོག་ཙམ་ཕན་ཐོགས་ཡོང་སྲིད་པ་རེད་བ། དེ་བཞིན་ད་ང་ཚོ་ཅིག་ཀློག་བཞག་པ་ཡིན་ན། ཕན་པའི་དྲིན་ནི་དྭ་དྲིན་ལ། ཉོ་ཚོང་འདྲིས་པ་བ་དྲིན་ཡིན། གཞན་ལ་རྩ་བ་ས་རྩེ་ལ། ལུས་ཀྱི་རྩེ་ནི་རྭ་རྩེ་ཡིན། ལྷན་ཅིག་འགྲོགས་པ་གར་འགྲོགས་ལ། བྲལ་ནས་འགྲོགས་པ་དར་འགྲོགས་ཡིན། འོ་ད་དེ་འདྲའི་འདྲ་བོ་ཞིག་རེད་བ། ཚིག་རྐང་དྲུག་ཅིག་ད་ཚིག་རྐང་དྲུག་ནང་ནས། ད་དང་པོ་ང་ཚོ་འདི་དེ་རིང་གི་ཁྱོད་རང་ཚོ་སློབ་ཚན་སྦྱང་ཡག་འདྲ་བོ་ཞིག་ད་ང་ཚོ་ཚིག་རྐང་དྲུག་འདིའི་ནང་ནས་སྦྱང་ཡག་ཟེར། ད་འདིའི་ནང་ནས་ག་འདྲ་སྦྱང་དགོས་ཟེར་བ་ན་ཚིག་རེད་བ། དག་ཆ་རེད་བ། ད་གཙོ་བོ་དག་ཆ་དེ་སྦྱང་དགོས་རེད། དེ་ནས་དག་ཆ་སྦྱང་བའི་གི་ཨ་ནི་ད་ང་ཚོ་གཉིས་པ་འདྲ་བོ་དེ་ག་རེ་སྦྱང་དགོས་ཟེར་བ་ན་ཨ་ནི་ནང་དོན་སྦྱང་དགོས་རེད། ནང་དོན་སྦྱང་བའི་གཞུག་ལ་ག་རེ་ཡོད་རེད་ཟེར་བ་ཡིན་ན་ཨ་ནི་ང་ཚོ་དེ་ད། སྒྲ་འདྲ་བ་ལ་དོན་མི་འདྲ་བ། དོན་འདྲ་ལ་སྒྲ་འདྲ་བ་རེད་བ། དེ་འདྲའི་གི་ད་ཅིག་མིང་ཚིག་འོ་དེ་འདྲའི་གི་གོ་སྒྲིག་བྱས་ནས་ད་ཅིག་མཉམ་དུ་ལ་བེད་སྤྱོད་བཏང་མཉམ་དུ་མཉམ་དུ་སྦྱང་དགོས་ཡ་དེ་གཅིག་རེད། ད་དེ་ནས་དེའི་མཉམ་དུ་ལ་ག་རེ་ཡོད་ཟེར་ན་ང་ཚོ་དཔེར་བརྗོད་མང་ཙམ་བྲིས་དགོས་རེད་བ། འོ་དེ་འདྲའི་འདྲ་བོ་ཅིག་ད་དོན་ཚན་བཞིའི་སྒོ་ནས་ང་ཚོ་དག་ཡིག་སྦྱང་དུས་དོན་ཚན་བཞིའི་སྒོ་ནས་སྦྱང་དགོས་ཡ་འདྲ་བོ་དེ་འདྲའི་ཅིག་རེད་བ། དེ་བྱས་ནས་ད་དང་པོ་ང་ཚོ་འདི་འདྲ་ཡིན། ད་དེ་རིང་ང་ཚོ་ད་ཁྲིད་བྱ་འདྲ་བ་དེ་ང་ཚོ་ཚིག་རྐང་དྲུག་ཡིན་འདུག་འོ་འདི་རེད་བ། དེ་བྱས་ནས་ད་དང་པོ་ང་ཚོ་འདི་ད་ཕར་ཅིག་སོར་བཞག་དགོས་རེད་བ། གང་ཡིན་ཟེར་ན་ད་ང་ཚོ་ས་ཆ་ཞེ་དྲག་མེད་པ། ཡང་དེ་ཡི་གེ་ཆེན་པོ་མ་བྲིས་པ་ན་སློབ་ཕྲུག་ཚོས་མཐོང་གི་མི་འདུག་མཐོང་གི་མི་འདུག་ཤེས་ཀྱི་འདུག་རེད་བ། དེ་བྱས་ནས་ང་ཚོ་ཡི་གེ་ཆེན་པོ་ཞིག་བྲིས་བཞག་ཡིན། འོ་དེ་སྲིད། ད་དེ་ནས་ང་ཚོ་ག་རེ་ཡོད་ཟེར་ན་ད་དང་པོ་འདི་རེད་རེད་བ། ང་ཚོ་ཁྱད་པར་འབྱེད་དགོས་ཡ་འདྲ་བ་དེ་ག་རེ་ཡོད་ཟེར་བ་ན་ཕན་པའི་དྲིན་ཟེར་བ་ཡོད། ད་ར་དང་དྲ་གི་དྲིན་ལ་དྲིན་ཟེར་གྱི་འདུག་ད་ང་ཚོ་དང་པོ་ང་ཚོ་ཁྱད་པར་ག་རེ་ཡོད་རེད་བ། ད་ང་ཚོ་ཁྱད་པར་འབྱེད་ཡ་འདྲ་བ་དེ་ག་རེ་ཡོད་རེད་ཟེར་བ་ན། ཨ་ནི་ཕན་པའི་དྲིན་ཟེར་བ་དེ་ད་ར་དང་དྲ་གི་དྲིན་ལ་དྲིན་ཟེར། ཨ་ནི་ཉོ་ཚོང་འདྲིས་པ་བ་དྲིན་ཡིན་ཟེར་བ་དེ་མིང་གཞི་བ་ཟེར་རེད་བ། ད་ར་དང་དྲ་གི་དྲིན་ལ་དྲིན་ཟེར། ཨ་ནི་འདོགས་ཅན་དང་དབྱངས་དང་རྗེས་འཇུག་ལ་ཁྱད་པར་མེད་པ་ཟེར། ད་ཁྱད་པར་ག་རེ་ཡོད་ཟེར་ན་མིང་གཞིའི་ཁྱད་པར་རེད་བ། ཨ་ནི་ཕན་པའི་དྲིན་ཟེར་བ་དེ་ད་ཟེར། ཨ་ནི་ཉོ་ཚོང་འདྲིས་པ་ཟེར་བ་དེ་མིང་གཞི་བ་ཟེར་བ། དེ་གཅིག་ཟེར། ཨ་ནི་གཞན་ལ་བརྩེ་བ་ཟེར་བ། གཞན་ལ་བརྩེ་བ་ཟེར་བ་དེ་ད་དཔེ་ཆ་ཡིན་ན་འདྲ་རྒྱུ་དངོས་པོ་ག་རེ་ཡིན་ན་ད་མི་གཞན་ལ་ཕར་སྤྲད་པ་རེད་བ། སྤྲད་པ་དང་སྟེར་བ་གནང་བ་དེ་རིགས་དེ་ལ་ཨ་ནི་སྩལ་བ་ཟེར་བ་དེ་ཨ་ནི་ས་ད་བཏགས་སྡ་ལ་སྩལ་ཟེར། ཨ་ནི་ལུས་ཀྱི་རྩེ་ཟེར་བ། ལུས་ཀྱི་རྩེ་དེ་ཨ་ནི་རྭ་རྩེ། ད་འདི་ག་རེ་ཡོད་ཟེར་ཨ་ནི་མིང་གཞི་ཁྱད་པར་མེད་པ་ཟེར། རྗེས་འཇུག་ལ་ཁྱད་པར་མེད་པ་ཟེར། ག་རེ་ཁྱད་པར་ཡོད་ཟེར་ཨ་ནི་མགོ་ཅན་ཨ་ནི་ས་དང་ར་གཉིས་ཀྱི་ཁྱད་པར་ཡོད་རེད་ཟེར་བ་དེ་འདྲ་ཅིག་ཞུ་ཡ་ཡིན། ད་དང་པོ་ད་ང་ཚོ་རྗེས་འཇུག་འདྲ་བོ་ཞུས་པ་ནི་དེ་འདྲ་ཅིག་རེད་རོ། ད་དེ་ནས་ང་ཚོ་ནང་དོན་གྱི་ཤེས་ཡོང་དུས་ག་རེ་ཟེར་ཡོད་ཟེར་ན་ད་ཕན་པའི་དྲིན་ནི་ད་དྲིན་ཡིན་ཟེར་བ་ཅིག་ཡོད་རེད་བ། ད་ང་ཚོ་དྲིན་ཟེར་བ་དེ་ང་ཚོ་བཀའ་དྲིན་ཆེན་པོ་ཟེར་ཤེས་ཡོད་རེད་བ། ད་ང་ཚོ་ཉེ་དུས་ཕ་མ་བཀའ་དྲིན་ཆེན་པོ་རེད། དགེ་རྒན་བཀའ་དྲིན་ཆེན་པོ་རེད། དེ་ག་ནང་བཞིན་ད་སོ་སོ་གི་ཅིག་སློབ་གྲྭ་འདྲ་བ་ཅིག་ཡིན་ན་ང་ཚོ་སློབ་གྲྭ་འདི་ཧ་ཅང་བཀའ་དྲིན་ཆེན་པོ་ཡིན་ཟེར། ང་ཤེས་ཡོན་མང་པོ་ཅིག་རག་སོང་། ང་སློབ་སྦྱོང་ཞེ་པོ་ཅིག་རག་སོང་ཟེར། ད་ནི་མ་འོངས་པའི་མདུན་ལམ་འདྲ་བ་ཅིག་ཧ་ཅང་གི་གོ་གནས་དྲངས་ཏེ་ཅིག་ཕུན་སུམ་ཚོགས་པ་འདྲ་བ་ཅིག་ཡོང་ཡག་གི་ཆ་རྐྱེན་འདྲ་བོ་དེ་སློབ་གྲྭ་གིས་བསྐྲུན་གྱི་འདུག་དེ་འདྲ་ཡིན་ན་ང་ཚོ་སློབ་གྲྭ་བཀའ་དྲིན་ཆེན་པོ་རེད་ཟེར་ཞུ་ཡ་ཅིག་ཡོད་རེད་བ། ད་བཀའ་དྲིན་ལབ་ཡོང་དུས་ང་ཚོ་དེ་རེད་བ། བཀའ་དྲིན། དང་པོ་ང་ཚོ་དྲིན་ཟེར་གྱི་ཡོད་རེད་བ། དྲིན་ཟེར་བ་དེ་ང་ཚོ་བཀའ་དྲིན། བཀའ་དྲིན་ཆེན་པོ་ཡིན་ཟེར་གྱི་ཡོད་རེད་བ། བཀའ་དྲིན་ཡིན་ཟེར་བ། ག་འོག་ཀ་བ་བཀའ། ད་ར་ད་དྲ་ཡ་དྲིན་ལ་དྲིན་ཡིན། དེ་རེད་བ། ད་ང་ཚོ་བཀའ་དྲིན་ཟེར་བ་དེ་ག་འདྲ་ཅིག་རེད་ཟེར་བ་ན་ང་ཚོ་ལ་ད་ཕན་ཐོགས་ཞེས་པ་རེད་བ། ཕན་ཐོགས། ཕན་བཏགས། ད་བཀའ་དྲིན་གྱི་དོན་དག་འདྲ་བ་ཅིག་ལ་ང་ཚོ་ཕན་བཏགས་པ་རེད་བ། ད་འདི་འདི་ཕན་ན་རེད། ཕན་ཕན་རེད་བ། ཕན། ག་འོག་ཏ་བ་བཏགས། འདས་པ་འདྲ་བ་ཅིག་ལ་ཕན་བཏགས་རེད་བ། ག་འོག་ཏ་བ་བཏགས། ཕན་བཏགས་པ་ཡང་ལབ་རེད། ཡང་ཕན་ཐོགས་ཞེས་པ་ལབ་ན་འགྲིག་རེད་བ། ཕན་བཏགས་པ་ཟེར་བ། ད་དེ་ག་ནང་བཞིན་ཕན་ཐོགས་ཞེས་པ། ཕན་ཐོགས། རེད་བ། ད་ང་ཚོ་ཁ་སྐད་ལ་བཤད་ཡ་ཡོད་རེད་བ། ནི་ང་གཅིག་གཅིག་གཅིག་བཤད་དུས་དཀའ་ངལ་འདྲ་བོ་ཞིག་འཕྲད་ནས་མི་དེ་ང་ལ་ཕན་ཐོགས་འདྲ་བོ་ཞིག་ཞེ་པོ་ཅིག་བྱུང་སོང་ཟེར་ཡ་ཅིག་ཡང་མིན་ན་ང་ཚོ་བས་ནི་ག་རེ་རེད་ཟེར་ཡ་ན། ད་ན་ཚ་འདྲ་བོ་ཅིག་ཚབས་ཆེན་པོ་མེད་པ་ཡིན་ན་སྨན་ཧ་ཅང་ཡག་པོ་དེ་འདྲ་བཞག་པ་ཡིན་ན་ན་ཚ་ཧ་ཅང་དྲག་འགྲོ། ཡག་པོ་དྲག་འགྲོ་གི་མགྱོགས་པོ། དེ་ཟེར་ཡ་འདི་ཨ་ནི་ག་རེ་ཟེར་ཡ་ན་ད་དེ་ཅིག་ཕན་ཐོགས་ཆེན་པོ་ཡོད་རེད་ཟེར། ན་ཚ་དེ་ལ་སྨན་དེ་ལ་ཕན་ཐོགས་ཆེན་པོ་ཡོད་རེད་ཟེར་གྱི་ཡོད་རེད་བ། དེ་ཟེར་ད་ཕན་ཐོགས་ཟེར་བ། ཕན་འདོགས་བྱེད་པ་ཟེར་བ། ད་ཡི་གེ་ཆེན་པོ་ཞེས་པ་ཞེས། ཕན་འདོགས་བྱེད་པ། ད་ཇི་ལྟར་ང་ཚོ་བཀའ་དྲིན་ཆེན་པོ་བཀའ་དྲིན་ཆེན་པོ་རེད་ཟེར་ཡོང་དུས་བཀའ་དྲིན་ཆེན་པོ་ལབ་ཡོང་དུས་ད་ཅིག་སོ་སོ་ལ་ཕན་བཏགས་པ་ཟེར། ཕན་ཐོགས་པ་ཟེར། དེ་ག་ནང་བཞིན་རོགས་རམ་བྱས་པ་རེད་བ། དེ་རོགས་རམ་བྱས་པ་དང་ཕན་ཐོགས་པ་དང་ཕན་བཏགས་པ་ག་རེ་ཡིན་ན་ཡང་དེ་ཕར་ཕྱོགས་ཕན་འདོགས་མཁན་དེ་རེད་བ། ཕན་འདོགས་མཁན་ལ་རེད་བ། ད་ཕན་བཏགས་ས་དེ་སོ་སོ་འདྲ་བོ་བྱས་ན་སོ་སོ་ལ་ཕར་ཕྱོགས་དེ་ཕན་བཏགས་ཕན་པ་སྒྲུབ་མཁན་རོགས་པ་བྱེད་མཁན་དེ་ལ་ཕན་འདོགས་མཁན་ལ་རེད་བ། འོ་དེ་འདྲའི་དེ་ལ་ཨ་ནི་ཕལ་ཆེར་གང་ཟག་ཅིག་ཡིན་ན་ད་བཀའ་དྲིན་ཆེན་པོ་ཡིན་ཟེར་ལབ་ཡ་ཡོད་རེད་བ། ད་ཡང་ང་ཚོ་སྨན་གྱི་དེ་ཚོ་གི་ན་ཚ་ལ་ཕན་ཡ་ཡོད་རེད། དེ་ན་ཕན་ཐོགས་ཡོད། དེ་ན་ད་སྨན་དེ་བཀའ་དྲིན་ཆེན་པོ་ཡིན་ཞེས་ཞུ། བཀའ་དྲིན་ཆེན་པོ་ཟེར་ཡོང་དུས། ཕར་ཕྱོགས་དེ་ལ་ཨ་ནི་ཕན་བཏགས་ཀྱི་ཀུན་སློང་ཡོད་པའི་གི་ཐོག་ནས་ཨ་ནི་ཕར་ཕྱོགས་དེ་ལ་ཨ་ནི་ག་རེ་ཕན་འདོགས་བྱེད་པའམ་རོགས་རམ་བྱེད་པ་དེ་འདྲའི་ཅིག་ལ་ཨ་ནི་ག་རེ་རེད་ཟེར་ན་བཀའ་དྲིན་ཆེན་པོ་ཞིག་དགོས་རེད་བ། དེ་བཞིན་དུ་ཡང་ང་ཚོ་ཕན་བཏགས་པ། ཕན་ཐོགས་བྱེད་པ། ད་ནང་བཞིན་ད་ང་ཚོ་རོགས་རམ་བྱེད་པ་རེད་བ། དེ་དག་ཡིན་དུས་ཕལ་སྐད་ལ་མང་ཆེ་བ་གཅིག་རོགས་རམ་བྱེད་པ་རེད་བ། རོགས་པ། རོགས་པ་ཟེར་ཡ་དེ་སོ་སོ་དཀའ་ངལ་འདྲ་བོ་ཞིག་འཕྲད་རེད་བ། ཨ་ནི་མ་ནུས་པའི་གནས་སྐབས་སུ་ལ་ཨ་ནི་ད་ཅིག་སོ་སོ་ལ་ད་རོགས་པ་བྱེད་མཁན་ཞིག་རེད་བ། རོགས་རམ། རོགས་རམ་བྱེད་པ། ད་འདས་ཚིག་བྱས་པ་ཡིན་ན་འདི་རོགས་རམ་བྱེད་ལ་ཟེར་བ། འདས་ཚིག་འདྲ་བོ་བྱས་ན་རོགས་རམ་བྱེད་པ། ད་དེ་ག་ནང་བཞིན་གྲོགས་བྱེད་པ། ད་དོན་དག་གཅིག་པ་རེད་བ། ང་ཚོ་གྲོགས་བྱེད་པ། ད་ང་ཚོ་གྲོགས་པོ་གྲོགས་པོ་ཞེས་འདུག་གྲོགས་པོ་ཟེར་བ་དེ་སོ་སོ་གི་དཀའ་ངལ་འདྲ་བོ་གནས་སྐབས་སུ་ལ་ཨ་ནི་སོ་སོ་གི་རེ་ལྟོས་བཅའ་ས་རེད་བ། དེ་འདྲའི་གི་ཨ་ནི་རེ་ལྟོས་བཅའ་བ་ནང་བཞིན་ཕར་ཕྱོགས་དེའི་གི་རོགས་པ་བྱེད་དགོས་ཡོད་ན་དེ་ལ་གྲོགས་པོ་ལབ་པ། གྲོགས་བྱེད་པ་ད་འདི་མ་རེད་བ། གྲོགས་པོ་ཟེར་དེ། གྲོགས་བྱེད་པ་ཟེར་བ། གྲོགས་བྱེད་པ། ཨོ་དེ་རེད། ད་བཀའ་དྲིན་ཟེར་བ་དེ་ང་ཚོ་ཕན་བཏགས་པ། ཕན་ཐོགས་བྱེད་པ། རོགས་རམ་བྱེད་པ། དེ་ག་ནང་བཞིན་ཡང་གྲོགས་བྱེད་པ། ད་དེ་ཚོ་ང་ཚོ་བཀའ་དྲིན་ཆེ་ཤོས་དེ་ཕ་མ་ཡིན་ལབ་པ་རེད། ད་ཕ་མ་རེད་བ་རེད་བ། དེ་ཟེར་ཡོང་དུས་ད་ཕ་མས་བཀའ་དྲིན་ག་འདྲས་ག་འདྲས་བསྐྱངས་ཡོད་རེད་ཟེར་བ་དེ་ད་ང་ཚོ་དེ་ལམ་རིམ་ཆེན་པོ་འདྲ་དེ་ཚོ་ནང་ལ་ཡང་ང་ཚོ་མར་ཤེས་ཟེར། ཨ་ནི་ག་རེ་ཟེར་ཡང་ན་དྲིན་དྲན་ཟེར་བ་དང་དྲིན་གཟོ་ཟེར་བ་ཅིག་ཡོད་རེད་བ། དྲིན་དྲན་གནས་སྐབས་སུ་ལ་ཕ་མས་བཀའ་དྲིན་ག་འདྲས་ག་འདྲས་བསྐྱངས་པ་ཡིན་དེ་ཚོ་དེ་ཅིག་བྱེད་པ་ཡོད་རེད་བ། དེ་ཟེར་ཡོང་དུས་ད། མང་པོ་ཞུ་མི་དགོས་པ་ཞིག་རེད་བ། ང་ཚོ་བཀའ་དྲིན་ཟེར་བ་དེ་སོ་སོ་ལ་ཕན་བཏགས་པ། ཕན་ཐོགས་བྱེད་པ། རོགས་རམ་བྱེད་པ། དེ་ག་ནང་བཞིན་ཨ་ནི་ག་རེ་རེད་ཟེར་ན་གྲོགས་བྱེད་པ་ཅིག་ལ་ཨ་ནི་བཀའ་དྲིན་ཆེན་པོ་འོ་དེ་འདྲ་ཅིག་རེད་བ། ད་བཀའ་དྲིན་ཆེན་པོ་ཟེར་ཡ་འདི་དཔེར་ན་ཆ་བཞག་ན་ད། ན་ཚ་འདྲ་བོ་ཞིག་ཞེ་པོ་ཅིག་ན་བསྡད་པ་ན་ད་སྨན་པ་དེ་ཚོ་བཀའ་དྲིན་ཆེན་པོ་རེད་འདུག་བ། ད་དེང་སང་འདྲ་བོ་ཆ་བཞག་པ་ཡིན་ན་འོ་དེ་འདྲའི་འདྲ་བོ་ཞིག་རེད་བ། དེ་ཡིན་ཅིག་ཟེར་ཕན་པའི་དྲིན་ཡིན། ད་ང་ཚོ་ག་རེ་རེད་ཟེར་ན་སྤྱིར་བཏང་ནས་དྲིན་ཟེར་བ་དེ་དང་ང་ཚོ་ཕན་པ་བྱེད་པ་ཟེར་བ་དེ་དོན་དག་གཅིག་པ་འདྲ་བོ་ཅིག་རེད་བ། རེད་བ། ཕ་མའི་བཀའ་དྲིན། ཕ་མའི་གིས་ནི་སོ་སོ་ལ་ཕན་བདེ་སྒྲུབ་པ། ཕན་ཐོགས་པ། ཕན་བཏགས་བྱེད་པ། རོགས་རམ་བྱེད་པ། གྲོགས་བྱེད་པ། འོ་དེ་འདྲ་ཅིག་རེད་བ། ད་དེ་འདྲའི་གི་ཕན་པའི་གི་དྲིན་ཟེར་བ་དེ་ག་རེ་རེད་ཟེར་བ་ན་མིང་གཞི་དེ་ལ་ད་དང་ཨ་ནི་ག་རེ་ཟེར་དབྱངས་གི་གུ་ཟེར། ཨ་ནི་འདོགས་ཅན་གསུམ་གྱི་ནང་ནས་ལ་ད་ཟེར། རྗེས་འཇུག་ན་གི་ཟེར། འོ་དེ་རེད། ད་ཕན་པའི་དྲིན་ནི་ད་དྲིན་ལ། ཨ་ནི་ཉོ་ཚོང་ཁྲིད་པ་བ་དྲིན་ཡིན། འོ་དེ་ཅིག་ད་དེ་གཅིག་འགྲོ་བ་ཟེར། ད་ང་ཚོ་ཉོ་ཚོང་བྲིན་པ་ཟེར་གྱི་ཡོད་རེད་བ། ད་འདི་འདྲ་བ་ཟེར་རོ། ང་ཚོ་ད་ལྟ་འདི་ཕ་གི་བྲིན་ན་བྲིན་ཟེར་བ་ཟེར། ད་འདི་རེད་བ། གང་ལྟར་བྲིན་པ་བ་དྲིན་ཡིན། ད་ཉོ་ཚོང་ཟེར་བ་དེ་ང་ཚོ་ག་རེ་ཉོ་ཚོང་ཟེར་བ་ཟེར་ན་སྤྱིར་བཏང་ཉོ་ཚོང་བྱེད་མཁན་འདྲ་བ་དེ་ད་སྤྱིར་བཏང་ནས་ཚོང་པ་དེ་ཚོ་གིས་ག་རེ་ཟེར་ན་ཅ་ལག་དང་པོ་ཚུར་ཉོ་རེད་བ། ཚུར་ཉོ་སྒོར་མོ་10་འདྲ་བ་ཅིག་ཅ་ལག་འདྲ་བ་ཟེར་ཉོ་དེ་ཕར་བཙོང་འོང་དུས་སྒོར་མོ་20་ཡང་མིན་ན་25་ཡང་མིན་ན་30་ཞིག་ཕར་བཙོང་མཁན་ཅིག་ཡོད་རེད་བ། ཨོ་དེ་འདྲའི་གི་ཚོང་པ་དེ་ཚོ་གི་རྩ་ནས་ད་ག་རེ་ཟེར་ན་ཅ་ལག་ཧ་ཅང་ཉོ་མཁན་མང་པོ་ཅིག་ཡོང་ཟེར་ན་བྲིན་པ་ཟེར་བ། ཉོ་ཚོང་བྲིན་པ་ཟེར་བ་དེ་ཉོ་མཁན་མང་པོ། ཚོང་རྒྱུག་པོ་དེ་རེད་བ། ཉོ་ཚོང་ཟེར་བ། དེ་ཚོང་ཟེར་བ་དེ་ག་རེ་ཡོད་ཟེར་ན་ང་ཚོ་ཁེ་སྤོགས་ལེན་ཡག་ཟེར་བ། ཅ་དངོས་ཚུར་ཉོ་བ་དང་ཕར་བཙོང་ཡག་བཙོང་ནས་ཨ་ནི་ག་རེ་ཁེ་སྤོགས་གྲུབ་འབྲས་དེ་ལ་ཚོང་པ་ལབ་པ། ང་ཚོ་ཚོང་པ། ད་ཚོང་དང་ཚོང་པ་ཟེར་བ་དེ་ལ་ཚོང་ཟེར་བ་དེ་དེ་རེད་བ། ཉོ་ཚོང་། ཉོ་ཟེར་བ་དེ་ཚུར་ཉོ་བ། ཨ་ནི་བཙོང་ཟེར་བ་དེ་ཡང་ཕར་བཙོང་བ་རེད་བ། དེ་ལྟར་ང་ཚོ་དེ་དེ་རེད་བ། ཉོ་ཚོང་བྲིན་པ། ད་ང་ཚོ་ཉོ་ཚོང་བྲིན་པ་ལབ་འོང་དུས་དེ་རེད་བ། ད་ང་ཚོ་འདི་རེད་བ། བཙོང་བྱའི་རེད་བ། བཙོང་བྱའི་དངོས་པོ། ད་བཙོང་ཡའི་དངོས་པོ་ལབ་འོང་དུས་ཕར་བཙོང་ཡག་གི་དངོས་པོ་རེད་བ། ཟ་ཡག་ཡིན་ན་འདྲ་བཏུང་ཡག་ཡིན་ན་འདྲ་དུག་ལོག་ཡིན་ན་འདྲ་དེ་ཚོ་གི་ཨ་ནི་ཚོང་པ་དེ་ཚོ་ད་ཨ་ནི་ཉོ་མཁན་དེ་ཚོ་ལ་དོ་བཙོང་གི་ཡོད་རེད་བ། གང་བཙོང་ཡག་གི་དངོས་པོ་དཔེར་ན་ཆ་བཞག་ན་ང་སྨྱུ་གུ་བཙོང་མཁན་འདྲ་བ་བྱས་ན་ངའི་སྨྱུ་གུ་འདི་བཙོང་ཡའི་གི་དངོས་པོ་དེ་ཆགས་འགྲོ་རེད་བ། དེ་རེད་བ། བཙོང་ཡའི་དངོས་པོ་རེད་བ། བཙོང་ཡའི་དངོས་པོ་ཟེར་བ། ཨ་ནི་ག་རེ་ད་ཉོ་མཁན་མང་བ་རེད་བ། ཉོ་མཁན། ནི་ག་ཚོད་ད་མང་པོ་ཡོད་པ་ཡིན་ན་རེད་བ། ཉུང་མཐའི་མང་བའི་དོན་ཟེར་བ། ད་འདི་རེད་ང་ཚོ་ཉོ་ཚོང་བྲིན་པ་རེད། ག་རེ་ད་དྲ་ཡིག་བྲིན་ན་བྲིན་ཟེར་བའི་དེ་དོན་དེ་ག་རེ། ད་ཉོ་ཚོང་བྲིན་པ་རེད་ཟེར་བ་ད་ང་ཚོ་ཚོང་རྒྱུག་པོ་རེད་བ། དེ་ནང་བཞིན་ཨ་ནི་ཚོང་རྒྱུག་པོ་ཉོ་ཚོང་བྲིན་པ་རེད་བ། བཙོང་ཡས་དངོས་པོ་རེད་བ། བཙོང་ཡས་དངོས་པོ་ཉོ་མཁན་མང་བ་དེ་ལ་བྲིན་ཡིན་ཟེར་བ། ད་དེ་རིང་དཔེ་ཆ་བཞག་ན་ང་སྨྱུ་གུ་བཙོང་མཁན་འདྲ་བོ་ཆ་བཞག་རེད་བ། ད་ང་སྨྱུ་གུ་མང་པོ་ཞེ་པོ་ཅིག་ཡོད་པ་ཟེར། ཨ་ནི་ཡིན་ད་སྨྱུ་གུ་དགོས་མཁོ་མང་པོ་ཡོད་པའི་གནས་སྐབས་སུ་ལ་ད་མི་དེ་ཚོ་སྨྱུ་གུ་ཁ་ཐོབ་རྒྱབ་ཉོ་ནས་ཁོ་ཆུ་ཚོད་2-3་ཅིག་འགོར་འགྲོ་ན་འགྱོ་རོགས། ད་དེ་བྱས་ཡོང་དུས་དེ་རིང་ང་ཚོང་རྒྱུག་པོ་ཞེ་པོ་བྱུང་སོང་། ངའི་སྨྱུ་གུ་དེ་ཆ་ཚང་ཉོ་འགྲོ་སོང་ཟེར་ན་ཁེ་བཟང་ཞེ་པོ་རག་སོང་། དེ་བྱས་ཡོང་དུས་དེ་རིང་དེང་སང་འདྲ་བོ་ཆ་བཞག་ན་ཨ་ནི་སྨྱུ་གུ་ཚོང་རྒྱབ་པ་ན་སྨྱུ་གུ་ཚོང་དེ་རྒྱུག་པོ་ཞེ་དྲག་ཡོད་རེད་ཟེར་བཤད་ཡ་ཡོད་རེད་བ། ད་དེ་རེད་བྲིན་དེ་རེད་བ། བྲིན་ཟེར་བ། ད་དེ་བྱས་ཡོང་དུས་ང་ཚོ་ག་ཚོང་རྫས་རྒྱུག་པོ་རེད་བ། ད་ཡང་ང་ཚོ་ཚོང་རྒྱུག་པོ་ལ་བརྗོད་ར་རེད། འདི་གཅིག་པ་རེད། དོན་དག་ད་གཅིག་པ་རེད་དོ། ཚོང་རྫས་རྒྱུག་པོ། ཚོང་རྫས་རྒྱུག་པོ། འོ་ད་དེ་རེད། དེ་བྲིན་ཟེར་བ་དེ། ཉོ་ཚོང་བྲིན་པ། ད་ཚོང་པ་ཟེར་བ་དེ་ད་ང་ཚོ་འདིར་རེད་བ། ཚོང་ཉོ་ཚོང་། དེ་བཞིན་ད་ང་ཚོ་ཚོང་པའི་ཚོང་དང་འདི་ཡོད་རེད་བ། གཅིག་གི་ཚོང་པོ་རེད། གཉིས་ནི་ཚོང་པོ་རེད་ཟེར་བ་དེ་ཚོང་པ་ཡིན་པས་ཟེར་བ་དེ་ཚོང་ཟེར་བ་དེ་འདི་རེད་བ། ད་ང་ཚོ་ཚོང་པའི་གི་དོན་དེ་ག་རེ་རེད་ཟེར་བ་ན་ད་འདི་འདི་འདྲ་བ་ཞིག་རེད་ད། ད་དེ་འདྲ་བ་འདྲ་བ་ཞིག་ཟེར་རེད་བ། དེ་འདྲ་བ་ཞིག་རེད་བ། ད་དེ་བཞིན་དུ་ད་ང་ཚོ་འདི་རེད་ད། ཕན་པའི་དྲིན་ཟེར་བ་དེ་ད་ར་ད་དྲ་ཡིག་བྲིས་ན་དྲིན་ཟེར། ད་ནི་ཉོ་ཚོང་བྲིན་པ་ཟེར་བ་དེ་ད་ར་ད་དྲ་ཡིག་བྲིས་ན་དྲིན་ཟེར་བ་དེ་རེད་ད། དོན་དག་དེ་གཉིས་ཀྱི་དབྱེ་བ་འབྱེད་དགོས་པ་ཅིག་རེད་བ། དེ་བཞིན་བྱས་ནས་དེ་ནང་དོན་ཤེས་ནང་དོན་དེ་གཅིག་ཤེས་ཡོང་དུས་ད་དྲིན་ཟེར་བ་དེ་ང་ཚོ་ཕན་འདོགས་བྱེད་པ་དང་རོགས་རམ་བྱེད་པ་དང་མང་པོ་ཞིག་གོ་རྒྱུ་སྲིད། ད་དེའི་ནང་དོན་ཤེས་ཡོང་དུས་བྲིན་ཟེར་བ་དེ་ག་རེ་རེད་ཟེར་ན་ཚོང་ཟོག་བྲིན་པ་ཟེར་བ་དེ་ཚོང་ཟོག་ཁ་བྱང་ཉོ་མཁན་མང་བའི་གི་དོན་རོ། འོ་དེ་བཞིན་ཨ་ནི་ཚོང་རྫས་རྒྱུག་པོ། ཚོང་རྫས་རྒྱུག་པོ་ཟེར་བ་དེ་ད་ཅིག་ཉོ་མཁན་མང་པོ་ཡོད་པ་ཡིན་ན་ད་དེ་ག་ནང་བཞིན་ཚོང་རྫས་དེ་བྲིན་འགྲོ་དགོས་རེད་བ། འོ་དེ་ལ་ཨ་ནི་ག་རེ་རེད་ཟེར་ན་ད་ལྟ་དེ་རེད་བ། ང་ཚོ་བྲིན་པ། ད་ཡང་བསྐྱར་ང་ཚོ་བྲིན་པ་ལ་འོང་དུས་ག་རེ་རེད་ཟེར་ན་ང་ཚོ་དེ་ཡོད་རེད་བ། བེད་སྤྱོད་ཆེན་པོ་སྐད་ཆ་འདྲ་བོ་ད་ཡང་ཅིག་སྤྱི་ཚོགས་ནང་ལ་ཡང་ཅིག་རྒྱུག་པོ་ཡོད་པའི་སྐད་ཆ་རེད་བ། བེད་སྤྱོད་ཆེན་པོ་སྐད་ཆ་རེད། ད་མི་འདི་དེ་ད་དེ་རེད་བ། ས་ད་ད་པ་ཡ་ད་ཅ་ན་རོ་ཅོ་ད་ཅོ། བེད་སྤྱོད་ཆེན་པོ། བེད་སྤྱོད་ཆེན་པོ། ཡང་དགོས་མཁོ་ཆེན་པོ་རེད་བ། དེ་ནང་བཞིན་དགོས་མཁོ་ཆེན་པོ་ཟེར་བ། ཡང་ང་ཚོ་བྲིན་པ་ཟེར་བ་དེ་རེད་བ། ཨ་ནི་བེད་སྤྱོད་ཆེན་པོ་དང་དགོས་མཁོ་ཆེན་པོ་ལ་ཡང་བྲིན་པོ་ཟེར་གྱི་རེད་བ། གང་ཟེར་ན་ཁོ་དགོས་མཁོ་ཆེན་པོ་དང་བེད་སྤྱོད་ཆེན་པོ་ཡོད་པ་ཡིན་ན་དེ་ག་ནང་བཞིན་མི་དེ་ཚོ་གིས་ཨ་ནི་ཅིག་ག་རེ་ཟེར་ན་ད་ཅིག་འཚོ་སྒྲུབ་ཟེར་བ་ཡིན་ན་མི་དེ་ཚོ་བེད་སྤྱོད་མང་ང་ཞིག་བཏང་བ་རེད། བེད་སྤྱོད་མང་ང་བཏང་ན་གང་བེད་སྤྱོད་བཏང་ཞིག་དངོས་པོ་དེ་ཅིག་བཙོང་མཁན་ཅིག་ཡིན་ན་ཁོ་དེ་ཚིག་གི་ནི་ག་རེ་ཟེར་ན་ལམ་སང་ལམ་སང་ལ་བཙོང་ཐུབ་ཡ་དེ་འདྲའི་དབང་ཙང་ཁོ་ལ་ག་རེ་ཟེར་ན་བྲིན་པོ་ཟེར་བ། བྲིན་པ་ཟེར་བ། འོ་དེ་འདྲ་ཅིག་རེད་བ། འོ་བྲིན་པ་རེད་བ། འོ་དེ་རེད་ད། མི་རྣམས་ལ་དགོས་མཁོ་ཆེ་བ་དང་མི་རྣམས་ལ་བེད་སྤྱོད་ཆེན་པོ་དེ་ལ་ཡང་བྲིན་པ་ལ་ཟེར། འོ་དེ་རེད། རྗེ་བཙུན་མི་ལའི་མགུར་ཡིན་ན་ཅི་ནི་དེ་ཡོད་རེད་བ། ང་ཚོ་དུས་ངན་སྙིགས་མ་གི་དུས་ཚོད་འོང་དུས་ཨ་ནི་ག་རེ་རེད་ཟེར་ན་མི་མཁས་པ་ལས་ཟོག་པོ་ཁྲིད་ཀྱི་རེད། འོ་དེ་འདྲ་ཅིག་མི་མཁས་པ་ལས་ཟོག་པོ་ཁྲིད་ལ་འོང་དུས་མི་མཁས་པ་ལས་ཨ་ནི་བླུན་པོ་དེ་ཚོ་ཨ་ནི་རྩ་ཆེན་པོ་འདྲ་བོ་དང་དགོས་མཁོ་ཆེ་བ་འདྲ་བོ་སྤྱི་ཚོགས་ནང་ལ་ཨ་ནི་ག་རེ་ཟེར་ན་བེད་སྤྱོད་ཆེ་བ་འདྲ་ཅིག་ཡོང་གི་རེད་ཟེར་བ་དེ་ད་དེ་འདྲ་འདྲ་བོ་ཅིག་རེད་བ། འོ་དེ་ཅིག་སེ་བྲིན་ཟེར་བ་དེ། ད་ང་ཚོ་ཚིག་རྐང་གཉིས་འབྲེལ་བ་ཟེར། ད་དེ་ནས་གཞན་ལ་སྩལ་བ་ས་སྩལ་ཡིན་ཟེར། ད་གཞན་ལ་སྩལ་བ་ཟེར་བ་དེ་ནས་སྩལ་བ་ཟེར་བ་དེ་ག་རེ་རེད་ཟེར་ན་ས་ཙ་ད་སྩལ་ལ་སྩལ་ལ་འོང་དུས། ནི་དོན་དག་ལ་ག་རེ་ཟེར་ན་ད་དངོས་པོ་གཞན་ཞིག་ཕར་སྤྲད་པ་འདྲ་བོ་ཡོད་རེད། དེ་ནས་ཆ་བཞག་ན་ང་བཀྲ་ཤིས་ཡིན་པ་འདྲ་བོ་ཞིག་ཨ་ནི་ངའི་སྨྱུ་གུ་དེ་དོན་གྲུབ་འདྲ་བོ་དེ་ལ་ཕར་སྤྲད་པ་དེ་ལ་ཨ་ནི་བཀྲ་ཤིས་ཀྱིས་སྨྱུ་གུ་དོན་གྲུབ་ལ་ཕར་སྩལ་བའམ་སྤྲད་པ་གནང་བ་རེད་བ། ད་ང་ཚོ་སྤྱིར་བཏང་ཉིན་དུས་ག་རེ་ཟེར་ན་འདི་བེད་སྤྱོད་ཡོད་ད་ག་རེ་ཟེར་ན། ཕལ་སྐད་ནང་ལ་ང་ཚོ་ཉིན་དུས་ཞེ་དྲག་ཞེ་དྲག་བེད་སྤྱོད་སྐད་ཆ་བཤད་ཡོང་དུས་ཞེ་དྲག་བེད་སྤྱོད་བཏང་གི་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་ཅིག་མང་ཆེ་བ་དེ་ག་རེ་ཟེར་བ་ནི་ང་ཚོ་དེ་གསུང་རབ་དེ་ཚོ་ནང་ལ་རེད་པ། བསྟན་བཅོས་དེ་ཚོ་ནང་ལ་མང་ཆེ་བ་དེ་བེད་སྤྱོད་བཏང་གི་ཡོད་རེད། ད་འདིའི་དོན་དག་ག་རེ་ཟེར་ན། ས་ཙ་བཏགས་སྩ་ལ་སྩ་ལའོ། སྩལ་བ། སྩལ་བ་ཟེར་བ་དེ་ད་ང་ཚོ་མང་ཆེ་ཕལ་སྐད་ལ་ཟེར་བ་ན་ང་ཚོ་སྤྲད་པ་ཟེར་ཤེས་ཀྱི་འདུག་བ། དེ་ནང་བཞིན་སྤྲད་པ་ཟེར་ཤེས་ཀྱི་འདུག་སྤྲད་པ། འོ་དེ་རེད། ད་དེ་བཞིན་དུ་ད་ང་ཚོ་འདི་འདྲ་བོ་ཅིག་དཔེ་ལ་ཆ་བཞག་པ་ཡིན་ན་ར། སྤྲད་པ་ལབ་འོང་དུས་གཞན་ལ་སྩལ་བ་ས་སྩལ་ཡིན་ཟེར་བ་དེ། གཞན་ཟེར་བ་དེ་དཔེར་ན་ཆ་བཞག་ན་སྦྱིན་པ་འདྲ་བོ་ཅིག་བཏང་བའི་སྐད་ཆ་འདྲ་བོ་ཆ་བཞག་རེད་པ། ཨ་ནི་སྦྱིན་པ་གཏོང་མཁན་གང་ཟག་དེ་དངོས་པོ་གང་ཡང་རུང་བ་ཅིག་རེད་པ། ཨ་ནི་མི་སྐྱོ་པོ་ཡིན་ན་འདྲ་ག་རེ་ཡིན་ན་དེ་ཡི་མི་གཞན་པ་ལ་ཕར་སྤྲད་པ་དེ་ལ་ཨ་ནི་མི་གཞན་པ་ལ་ཕར་སྩལ་བ། དཔེར་ན་ཆ་བཞག་ན་ད་སྦྱིན་པ་གཏོང་མཁན་གང་ཟག་ཅིག་གིས་པེ་ཤ་སྒོར་མོ་100་ཐམ་པ་ཅིག་མི་གཞན་ལ་ཕར་སྤྲད་པ་ཡིན་ན། ཨ་ནི་ག་རེ་མི་གཞན་ལ་པེ་ཤ་སྒོར་མོ་100་སྩལ་བ། ད་ག་ནང་བཞིན་སྤྲད་པ། གནང་བ། སྟེར་བ་སོགས་དེ་གཅིག་པ་རེད་པ། ད་ང་ཚོ་དཔེར་བརྗོད་འདྲ་བོ་ཁ་ཤས་ཁ་ཤས་ཅིག་བྲིས་པ་ཡིན་ན་དེ་འདི་འདྲ་རེད་པ། ད་ང་ཚོ་སྤྲང་པོ་རེད་པ། སྤྲང་པོ་ཟེར་དེ་ང་ཚོ་ཟས་སློང་འགྲོ་མཁན་གྱི་དེ་ཚོ་ལ་སྤྲང་པོ་ལབ་པ་རེད། སྤྲང་པོ། སྤྲང་པོ་ལ། རེད་པ། ཨ་ནི་ཟས་སྩལ་ཟེར་བ། སྤྲང་པོ་ལ་ཟས། སྩལ། སྤྲང་པོ་ལ་ཟས་སྩལ། ད་སྩལ་བའི་དོན་དག་དེ་ག་རེ་རེད་ཟེར་ན། ང་ཚོས་ད་འདི་ཞིག་རོ། ཞེ་ས་འདྲ་བ་བྱས་པ་ཡིན་ན། གནང་བ། གནང་བ་ཟེར་བ། གནང་བ་ཟེར། དེ་ག་ནང་བཞིན་སྟེར་བ། ས་ཏ་བཏགས་སྟ་འགྲེང་བུ་སྟེ་ར་སྟེར་ལབ་པ་ན་དོན་དག་སྤྲད་པའི་ཚིག་རེད་པ། སྟེར་བ། སྟེར་བ། ཨ་ནི་སྤྲད་པ། ད་དོན་དག་གཅིག་པ་རེད་པ། སྤྲད་པ། འོ་དེ་འདྲ་རེད། ད་ང་ཚོ་ག་རེ་ཟེར་ན་འདི་སྩལ་བ་ཟེར་བ་དེ་ད་ཕར་སྤྲད་པ་རེད་པ། གནང་བའི་སྐད་ཆ་ཟེར། ཨ་ནི་དེ་བྱས་ཡོང་དུས་ད་ང་ཚོ་ཚིག་གྲུབ་འདྲ་བཟོས་པ་ན་སྤྲང་པོ་ལ་ཟས་སྩལ་བ། སྤྲང་པོ་ལ་ཟས་གནང་བ། སྤྲང་པོ་ལ་ཟས་སྟེར་བ། སྤྲང་པོ་ལ་ཟས་སྤྲད་པ། འོ་དེ་རེད་རོ། སྩལ་བ་ཟེར། དེ་ནས་ད་ང་ཚོ་འདི་སྩལ་བ་ཟེར། ཨ་ནི་ལུས་ཀྱི་རྩལ་ནི་རབ་རྩལ་ཡང་ཟེར་བ་དེ་ད་ང་ཚོ་ལུས་ཀྱི་རྩལ་ཟེར་བ་དེ་ང་ཚོ་ལུས་ཀྱི་ནུས་ཤུགས་ཟེར་བ་གོ་རེད་པ། འོ་དེ་བཞིན་ད་ངས་སང་ཉིན་ཡང་བསྐྱར་གྱི་རྒྱས་བཤད་འདྲ་བོ་ཞུ་ཡིན་ར། ད་དེ་རིང་དུས་ཚོད་ཟེར་བ་མེད་ཡོང་དུས། ང་ཚོ་དེ་འདྲས་ཀྱི་བཞག་བཞག་པ་ཡིན་ན། དེ་ཟེར་དུས་ད་འདི་ད་ལྟ་ཡང་བྲིས་བཞག་འགྱོ་ཟེར་ན་མི་འདུག་ཀློག་བཞག་འགྱོ་དེ་ཚོ་དོན་དག་ཤེས་བཞག་འགྱོ་དེ་ཚོ་ནི་ངེས་པར་དུ་སེམས་ལ་བཞག་ནས། ཡིན་གཅིག་མིན་གཅིག་ད་ལྟ་དེ་ནང་ཆུང་བྲིས་རོགས་ཟེར་བ། ནང་ཆུང་བྲིས་ཚར་བའི་གཞུག་གུ་ལ་དོན་དག་ཧ་མ་གོ་བ་ཡིན་ན་ཨ་ནི་དེ་ཚོགས་པའི་ནང་ལ་སྐད་ཆ་དྲིས་རོགས། དེ་ག་ནང་བཞིན་ཡི་གེ་བྲིས་ནས་འོ་དེ་ནང་བཞིན་ཡིན་གཅིག་མིན་གཅིག་ནང་ཆུང་བྲིས་རོགས་ཟེར་ཚོ་དེ་ཞུ་བ་ཡིན། དེ་དོན་དག་རེད།